ཡང་ན་རྗེ་རིན་པོ་ཆེ་གི་ལེགས་བཤད་ལྟ་བུ་ད་རྩོམ་པོ་ཏི་18་ཡོད་རེད། ད་འདི་ཚོ་ཡིན་ན་ར་འདིའི་དགོངས་པ་འདི་ངོ་མ་གསལ་བོ་ཡིན་ནས་ཟེར་ཅེ་ས་དང་ནས་འགྲེལ་དགོས་ཟེར་ན་དེ་དཔེ་ཕལ་ཆེར་དངོས་གནས་དྲང་ནས་བལྟས་འོང་ན་ཨོ་ད་འདི་ངོ་མ་འདི་ལས་གསལ་བོ་ཟིག་ད་ཕལ་ཆེར་བཤད་ཀྱི་མེད་ཀ་བསམ་པ་རྗེ་རིན་པོ་ཆེས་གསུངས་སོ། ཡང་ན། ད་དེ་ལས་གསལ་བོ་ཟིག་བཏང་རྒྱུ་ཟིག་བྱུང་དེ་ལས་ཕྱིན་ཅི་ལོག་པ་ཟིག་བཏང་བཞག་ན། ཉེན་ཁ་ཡོད་རང་ཞིག་ལ་དེ་གི་ར་གཞུང་ཆེན་མོ་འདི་མ་ཟིན་པའི་རྒྱུ་མཚན་ཚོ་ཡིན་ན་ཡང་དེ་ང་ཚོ་ངས་བསམ་བློ་བཏང་ད་དེ་ཕྱོགས་གཅིག་ནས་ཁོང་དུས་ཚོད་ཀྱི་མ་འདང་ཟེར་ན། ཕྱོགས་གཅིག་ནས་གང་རེད་ཟེར་ན་འདི་དངོས་གནས་རྩོམ་པ་ལ་དགོས་པ་མེད་ན་མ་རྩོམ་ན། ཞིག་ག་སྔན་ཆད་ཀྱི་སྐྱེས་བུ་དམ་པ་དེ་ཚོ་གསུངས་བཞག་ནོ་དེ་ལས་ལྷག་པ་ཟིག་དེ་ལས་ཅིག་གཏིང་ཟབ་པོ་ཟིག་བཤད་རྒྱུ་མེད་ན་དེ་ཇེ་ཟབ་བཏང་ཐུབ་རྒྱུ་གི་དེ་མོ་གི་ནུས་པ་མེད་ན་ད་དེ་བཞག་བཞག་ན་འགྲིག་གི་རེད། རྗེ་རིན་པོ་ཆེ་གི་ཡིན་ན་ར་ཁོང་གི་འདུལ་བ་གི་གཞུང་རྒྱས་པ་བརྩམས་པ་མ་རེད། དེ་གང་རེད་ཟེར་ན་ཀུན་མཁྱེན་མཚོ་སྣ་བ་ཤེས་རབ་བཟང་པོ་གི་མཚོ་ཊིཀ་ཟེར་གོ་ནོ། ད་འདི་ལས་ལྷག་པ་གི་འདུལ་བ་མི་དགོས་གི་དེ་ཐུགས་དགོངས་ནས་མ་བརྩམས་པ་རེད་ཟེར་གོ་ནོ་ཞིག་ཡ་དེ་ནས་མཛོད་རྒྱས་པ་ཟིག་བརྩམས་ཡོད་མ་རེད། དེ་གང་རེད་ན་མཆིམས་འཇམ་པའི་དབྱངས་མཆིམས་བློ་བཟང་གྲགས་པ་གི་མཆིམས་མཛོད་ཟེར་གོ་ནོ་འདི་ལས་རྒྱས་པ་གི་ད་མཛོད་རྩོམ་དགོས་དོན་ཡོད་མ་རེད་བསམ་ནས་མ་བརྩམས་པ་རེད་ཟེར་གོ་ནོ་ཞིག་ད་དེ་ལས་རྒྱས་པ་ཟིག་ལ་ཅང་རྩོམ་མི་དགོས་གི། དེ་ལས་གསལ་བོ་ཟིག་ལ་ཅིག་རྩོམ་རྒྱུ་མེད་གི། ད་དེ་མོ་ཟིག་ཡིན་ན་ད་རང་བརྩམས་པ་ལ་དགོས་པ་མེད་གི་ཞིག་ལ། བ་གོ་སོང་བ་དེ་གི་ད་མེད། དེ་གི་དོན་ནས་གཞུང་ཆེན་པོ་ཁོང་གི་ད་དེ་འདྲའི་བརྩམས་ཡོད་མ་རེད། དེ་ད་ལྟ་རྣམ་ཐར་ནང་ན་གསུངས་འོག་ཡིན་ནའང་དེ་སྔ་མ་དེ་མ་གྲུབ་རེད། དེ་ཆི་རེད་ཟེར་ན་ཁོང་གི་ཡིན་ན་དེ་གཞན་ལ་དཔེ་ཁྲིད་ཁྲིད་ཡ་དེ་ནས་ཁོང་གི་དཔེ་མཚམས་འདི་ནས་ཉམས་ལེན་བྱེད་ཡ་དཔེ་ད་ཡིན་གཅིག་གི་གང་རེད་ཟེར་ན་ད་འདི་འདྲའི་གི་སྟེང་ནས་ད་རྩོམ་པ་དེ་ཚོ་ཧ་ཅང་གི་ད་དམིགས་བསལ་གི་རྩོམ་བསྟན་བཅོས་རྩོམ་པ་དེ་ཚོ་ལ་ཁོང་གི་ཅིག་ག་ཟེར་དགོས་རེད། ད་ཐུགས་སྣང་མ་མཛད་ཟེར་ན་ད་གང་ལྟར་ཀྱང་ཁོང་གི་སློབ་མ་དེ་ཚོ་བརྩམས་པ་རེད་ད། ད་ཡིན་གཅིག་གི་ད་དངོས་གནས་དྲང་གནས་ཡིན་ན་ངས་ཡོངས་འཛིན་ཚང་ཡིན་རྒྱུ་འདི་མོ་མཁས་པ་ཆེན་པོ་རེད་དྲ། ཡིན་ན་ད་བསྟན་བཅོས་དགག་ལན་ཆོས་འཕྲིན་སྐོར་ཟེར་ཡ་ཆ་ཕོག་ཟེར་ཡ་ནོ་ད་དེ་འདྲའི་ཞིག་དགག་ལན་པ་གི་འདི་བསྟན་བཅོས་མང་པོ་ཟིག་ཡོད་མ་རེད། པོ་ཏི་གཉིས་མ་གཏོགས་ཡོད་མ་རེད། ཡིན་ན་ད་ཆི་ཟིག་བསྟན་བཅོས་དང་མ་བརྩམས། ཡིན་ན་ངོ་མ་ཕྱོགས་གཅིག་ནས་ཁོམ་པ་མེད་རྒྱུ། ངོ་མ་རྣམ་ཐར་བལྟས་སོང་ན་འོ་ད་ཁོམ་པ་ཡོད་ས་མ་རེད་བསམ་སོང་ཡོད་རེད། ཡིན་ན་ཕྱོགས་གཅིག་ནས་དངོས་གནས་དྲང་གནས་ཡིན་ན་དོན་དངོས་ཀྱི་རྩོམ་མི་དགོས། དངོས་གནས་དྲང་གནས་ཡིན་ན་ཁྱོད་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཁོང་གི་ཨ་ནི་གསུང་འབུམ་དེ་ཚོ་མཇལ་ཡོང་ན། དངོས་གནས་དྲང་གནས་ད་འདི་ལས་ལྷག་པ་ཟིག་གཅིག་གི་རྩོམ་ཐུབ་མ་རེད། ཡ་འདི་ཇེ་ཟབ་བཏང་ནས་རྩོམ་རྒྱུ་ཟེར་ན། གཅིག་བྱས་ན་དེ་ཕལ་ཆེར་མ་རྟོགས་ལོག་རྟོག་ཐེ་ཚོམ་ཟེར་གོ་ནོ་དེ་ཕྱིན་ཅི་ལོག་ཏུ་འགྲེལ་རྒྱུ་གི་ཉེན་ཁ་ཡོད། དེ་ཉེས་པ་བསགས་རྒྱུ་གི་ཉེན་ཁ་ཡོད་ཞིག་ལ། འདི་ད་ཅི་མ་ཡིན་ན་བསམ་བློ་གཏང་རྒྱུ་ཡོད་རེད། གང་རེད་ཟེར་ན། ང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དྲངས་ནས་ད་ལྟ་རྗེ་རིན་པོ་ཆེ་གི་དགོངས་པ་རབ་གསལ་གྱི་ནང་ན་མདོ་དྲངས་ནས་དེ་གསུངས་ག་ཆོས་བཤད་མཁན་ཅིག་ལ་ཨ་ནི་ཡོན་ཏན་གཉིས་ཚང་དགོས་རེད། གང་རེད་ཟེར་ན་ང་དེ་རིང་མ་ར་ཆོས་བཤད་ནི་ཟིག་ཡིན་གྱི་ན་ཡོན་ཏན་གཉིས་ཚང་དགོས་རེད། གང་རེད་ཟེར་ན། གཅིག་ནི་ཁོ་གདུལ་བྱ་ལ་ཤ་ཚ་བ་དང་སྙིང་རྗེ་བ། སྙིང་རྗེ་གི་ཀུན་ནས་བསླངས་ནས་བཤད་དགོས་རེད། ཕྱོགས་གཅིག་ནས་གང་རེད་ཟེར་ན། བཤད་རྒྱུ་གི་གཞུང་དེའི་དོན་ཕྱིན་ཅི་མ་ལོག་པར་བཤད་པ། དེ་གཉིས་ཀྱི་ཡོན་ཏན་དེ་གཉིས་ཀ་ཚང་དགོས་རེད་གསུངས། དེ་དོན་དངོས་རེད་ད། ང་ཡིན་ན་ངས་མི་ཟིག་ལ་དཔེ་ཁྲིད་ཁྲིད་དགོས་ཀྱི་ན་ངོ་མ་སེམས་ཀྱི་གཏིང་ནས་ངོ་མ་འོ་འདི་གཅིག་ཕན་ན་བསམ་པ་གི་སྙིང་རྗེ་དེ་ཡོད་ན་ངོ་མ་དེའི་སྟོབས་ཀྱིས་ཕན་ཐོགས་དགོས་རེད། ཡ་དེ་ཕན་ན་བསམ་པའི་སྙིང་རྗེ་དེ་ཡོད་སོང་ན་ར། ངས་འདིའི་ནང་དོན་ཤེས་པའི་ཤེས་རབ་ཀྱི་རྩལ་དེ་མེད་སོང་ན་ངས་ཀྱང་ཕན་ཐོགས་མ་རེད་བ། ད་ང་སྙིང་རྗེ་ཡོད་ནོ་ཁེར་བོ་གི་ཁྱོད་དེ་གཞུང་གི་གོ་བ་དེ་ཇེ་ཆེ་བཏང་ཐུབ་མ་རེད་བ། དེ་ག་ར་གཞུང་དོན་ཕྱིན་ཅི་མ་ལོག་པར་འགྲེལ་བའི་ཡོན་ཏན་ད་དེ་ཤེས་རབ་ཀྱི་ཡོན་ཏན་དེ་དགོས་མོ། ཡ་ད་ཧན་གཅིག་གི་གཞན་ལ་ཕན་པར་འདོད་པའི་སྙིང་རྗེ་གི་ཡོན་ཏན་དེ་དེ་གཉིས་ཀ་དགོས་རེད་ཟེར་དགོས་རེད། ཡ་ཁྱེད་ཚོ་ཉན་ནི་ཟིག་ཡིན་གྱི་ན་དེ་རེད། ཉན་ནོ་དེ་ལ་ཡང་ཡོན་ཏན་གཉིས་ཚང་དགོས་རེད། ཡོན་ཏན་གཉིས་ཀ་གང་ཡིན་པ་རེད། ཨོ། བསམ་པ་རྣམ་པར་དག་པ་གི་ཀུན་སློང་གི་སྟེང་ནས་རང་གི་ཀུན་སློང་རྣམ་པར་དག་པའི་སྒོ་ནས་ཉན་རྒྱུ་ད་ར། ཕྱིན་ཅི་མ་ལོག་པར་བཤད་ནོ་དེ་ཕྱིན་ཅི་མ་ལོག་པར་གོ་རྒྱུ་གི་ཡོན་ཏན། ངས་ཕྱིན་ཅི་མ་ལོག་པར་བཤད་བཏང་ན་ར་ཁྱོད་ཕྱིན་ཅི་ལོག་པ་གི་གོ་སོང་ན། དེ་ངོ་སྐྱོན་ཆ་མ་རེད། ཁྱོད་སྐྱོན་ཆ་རེད། ཅི་ལ། འོ་དེ་གི་ད། འདི་ཚོ་བསམ་བློ་བཏང་སོང་ན། བསང་ཁོག་མི་དཀྲུག་ཟེར་ནི་ཞིག་ལ། བསང་ཁོག་མི་དཀྲུག་ཟེར་གོ་ནོ། ད་དེ་མི་དཀྲུག་ཟེར་ན་མི་དཀྲུག་ཟེར་གོ་ནོ་ཞིག་ལ་ཉེ་སོང་ཟེར་གོ་ཞིག་འདུག་ད་དེ་ལ་རང་ནས་ཁུ་བ་རེད་གོ་ཞིག་ལ། དེ་ཡང་གང་ལེན་ཟེར་བ་ད་ཡོང་ལ་སོང་བ་ཟེར་བ་ཞིག་ལ། ད་དེ་དགག་ལན་དེ་བསྐུར་ནས་ད་ཡོངས་འཛིན་ཚང་གི་ཡིན་ན་འོ་ད་དེ་ཕལ་ཆེར་ལན་འབྲི་མི་དགོས་གི། ད་དེ་འདི་འདྲའི་ལན་བྲིས་འདུག་དགོས་ན་ད་དཀའ་ལས་ཡོད་རེད། ད་འབྲི་མི་དགོས་གི་ཟེར། དེ་ནས་ཁོང་གི་སློབ་མ་ད་ཞིབ་གསལ་བློ་གྲོས་རྒྱ་མཚོ་ཟེར་ང་ཚོ་ཕ་ཡུལ་གི་ཨ་ནི་ཞིབ་གསལ་བློ་གྲོས་ཟེར་གོ་ཁོང་མ་ནང་རྡོ་རྗེ་འཆང་གི་སྐད་ཆ་འདི་ཡོངས་འཛིན་ཚང་གི་སློབ་མ་རེད། དེ་ནས་ད་ཡོངས་འཛིན་ཚང་གི་སློབ་མ་ཁོང་གི་ནི་དེ་དགག་ལན་ཟིག་ག་ཨ་ནི་ད་གི་འདི་བསང་ཁོག་མི་དཀྲུག་གི། ད་གི་དགག་ལན་རྡོ་རྗེ་ཟེགས་མ་ཟེར་ནས་དེ་མོ་དེ་བྲིས་ཡོད་ནི་ཞིག་ག་རྡོ་རྗེ་ཟེགས་མ་ཟེར། དེ་ནས་ད་གི་དགག་ལན་རྡོ་རྗེ་ཟེགས་མ་ལ་ཞིབ་གསལ་བློ་གྲོས་རྒྱ་མཚོ་གི་དགག་ལན་རྡོ་རྗེ་ཟེགས་མ་ལ་རྣམ་པར་བཤད་པ་གསང་འཛིན་མཚོན་གྱི་འཁོར་ལོ་ཟེར་ནས་དེ་མོ་དེ་བྲིས་ནས་དཔེ་ཆ་ར་ཁུར་དང་ཞིག་ག་དེའི་ནང་ན་གཅིག་རེད་ན་དགག་ལན་གསང་འཛིན་མཚོན་གྱི་འཁོར་ལོ་གི་ནང་ན། ཁྱོད་ཀྱང་གཞུང་གི་ཁྱོད་དགག་ལན་འདིའི་ནང་ན། ཁྱོད་བྲིས་ནོ་འདིའི་ནང་ན་བདེན་ནི་གཅིག་ར་བྲིས་མེད་གི། ཞིག་ལ། བདེན་ནི་གཅིག་ར་བྲིས་མེད་གི་ར་ཁྱེད། སྔ་མ་ན་ཁྱེད་ཁོ་ཅང་ཤེས་ནི་ཟིག་མིན་ཟེར་ནོ་འདི་ད་ངོ་མ་བདེན་པ་རེད། ད་ང་ཚོ་རྩོམ་རྒྱབ་ན། ཨོ་སྔ་མ་ནས་ཁེངས་སྐྱུང་གི་ཚིག་ཡོང་གོ་ར་བ་ཞིག་ག་ང་ཅང་ཤེས་ནི་ཟིག་མིན་ཟེར་འདི་སྔ་མ་ནས་བསྟན་འགྲོ་རེད། ཨོ་ད་ཁྱོད་འདི་ན་བདེན་ནི་གཅིག་ར་མེད་གི། ཡིན་ན་ཡང་ཁྱེད་ཅང་ཁོ་ཅང་ཤེས་ནི་ཟིག་མིན་ཟེར་ནོ་དེ་ད་ངོ་མ་བདེན་པ་རེད་ཟེར་ཞིག་ག་འོ་ད་མིན་དེ་འདྲའི་བྱས་ནས་ད་ཙི་ཙོ་ཡིན་ན་ར་ཐོག་ནས་འདི་ཁས་ཤེས་ར། ད་འདི་ལན་འདི་ཁུར་ནས་ད་དེ་འདྲའི་བྱས་ནས་ད་འདིའི་སྐབས་ཀྱི་དགག་རྩོམ་འདི་ཚོ་ཡིན་ན་ར་རྗེས་མ་དཔའ་བོ་རྣམ་པ་གི་འདི་ཡ་ད་ཧ་ཅང་ཆ་ཚང་དགག་ལན་འདི་ཚོ་ཡིན་ན་ར་འདི་དངོས་གནས་རྣམ་པ་ཚོ་གཟིགས་ན་དཔེ་ཡག་པོ་རེད། ང་ཚོ་དངོས་གནས་དྲང་གནས་ཡིན་གྱི་ན་འདིའི་སྐབས་འདིར་ཕྱི་ལ་འདི་མོ་དགག་ལན་འདི་མོ་ཕར་ཚུར་ར་ཅིག་མཁས་པ་མང་པོ་གི་མཛད་པ་རེད། དེ་ཟེར་ན་དངོས་གནས་ཅིག་ཁྱོད་ཡིན་ན་ར་དེ་ནང་པ་སངས་རྒྱས་པའི་ཆོས་གི་ད་ཆོས་གི་ནང་གི་ག་ཟེར་དགོས་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གི་གཞུང་གི་སྤྱི་ཁོག་དེ་ཤེས་དགོས་ན་བདེན་པ་བཞི་གི་སྟེང་ནས་ད་གཙོ་བོ་བདེན་བཞི་གི་སྤང་བླང་གི་སྟེང་ནས་ད། ཅིག་ལ། སྡུག་ཀུན་གཉིས་སྤང་བྱ། ཨ་ནི་འགོག་ལམ་གཉིས་བླང་བྱ། ད་བདེན་བཞིའི་བླང་དོར་ཟེར་གོ་ནོ་འདི་ད་ཧ་ཅང་གི་ད་ཕྲ་ཞིང་ཕྲ་བ་ད་ཤེས་དགོས་གོ་ནོ། རྗེས་མ་ཡིན་ན་དཔའ་བོ་ཅིག་མཁྱེན་གི་རེད། གང་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་སྐྱོབ་གི་རེད་ཟེར་ན། སྐྱོབ། ཆི་ཟིག་སྐྱོབ་གི་རེད་ཟེར་ན། བདེན་པ་བཞི་ནི་སྟོན་མཛད་པ་དེ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པར་བསྟན་ནས་ད་འཁོར་བ་ལས་སྐྱོབ་གི་རེད་དེ་ཟེར། ང་ཚོ་ཅིག་སྟོན་པ་ཚད་མེད་སྐྱེས་བུ་སྒྲུབ་ཡོང་བའི་སྐབས་སུ་ཡིན་ན། སྐྱོབ་པའི་རྟགས་ཀྱིས་བདེ་གཤེགས་སྒྲུབ་པ་ཟེར་ནས་ལུགས་ལྡོག་གི་སྐབས་སུ་ཡིན་ན། སྐྱོབ་པའི་རྟགས་ཀྱིས་བདེ་གཤེགས་སྒྲུབ་པ་ཟེར་ཡོང་ཚུལ་ལ། ད་སྐྱོབ་པ། སྐྱོབ་པ་ཡིན་ཙང་ཨ་ནི་བདེ་གཤེགས་ཟེར་གོ་ནོ་དེ་སྔོན་དུ་སོང་བ་དེ་སྒྲུབ་དགོས་རེད། ད་འོ་ན་སྐྱོབ་པ་དེ་ཆི་ཟིག་སྒྲུབ་དགོས་རེད་ཟེར་ན། བདེན་པ་བཞི་གི་བླང་དོར་ཕྱིན་ཅི་མ་ལོག་པར་གདུལ་བྱ་ལ་བསྟན་པའི་སྒོ་ནས་གདུལ་བྱ་རྣམས་འཁོར་བ་ལས་སྐྱོབ་པའི་སྐྱོབ་པ་མཐར་ཐུག་ཏུ་ནུས་པ་ཟེར་དེ་ཤེས་བྱ་དགོས་པ། དེ་གི་ད་བདེན་བཞི་གི་སྐབས་ཀྱི་རྩོད་པ་འདི་ཧ་ཅང་གི་ད་གལ་ཆེན་ཡིན། ཁྱོད་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པར་ཤེས་ཚར་ན་ནི། ད་དེ་ལས་གཞན་པ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ན་ཆོས་ཀྱི་ནང་ན་ད་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དུ་བགྲོད་པའི་ཐབས་གཞན་པ་ཡོད་མ་རེད། ད་བདེན་བཞིའི་བླང་དོར་མ་ཤེས་ན་ནི་སངས་རྒྱས་ཀྱི་ཆོས་ལུགས་ལ་རྨོངས་པ་རེད། བདེན་བཞི་གི་གནས་ལུགས་ཤེས་པ་ན་ཨ་ནི་དེ་སངས་རྒྱས་ཀྱི་ཆོས་ལུགས་ལ་ད་མ་རྨོངས་པ་རེད། ནམ་རྒྱུན་དུ་རེད། སྟོན་པ་ཚད་མའི་སྐྱེས་བུ་རེད། སྟོན་པ་ཚད་མའི་སྐྱེས་བུ་ཡིན་ཏེ་ཟེར་ན་དེའི་བསྟན་པ་དེ་སྐྱོན་མེད་པ་རེད། དེའི་སྒྲུབ་དགོས་རེད། དེའི་བསྟན་པ་དེ་སྐྱོན་མེད་པ་དེ་གང་རེད། ལུང་གི་བསྟན་པ་སྐྱོན་མེད་དུ་སྒྲུབ་པ་ལ་རྟོགས་པའི་བསྟན་པ་སྐྱོན་མེད་དུ་སྒྲུབ་པ་སྔོན་དུ་འགྲོ་དགོས་རེད། དེའི་སྐབས་ཀྱི་ལུང་གི་བསྟན་པ་སྐྱོན་མེད་དུ་སྒྲུབ་དགོས་རེད་སྐབས་སུ་བདེན་བཞི་སྟོན་པའི་ལུང་གི་བསྟན་པ་དེ་སྐྱོན་མེད་དུ་སྒྲུབ་བཞག་ན་ནི་ད་གཞན་པ་རིགས་ཀ་ཐམས་ཅད་པོ་དེས་འགྲུབ་ཀྱི་རེད་ཟེར་དགོས་རེད་བ། ད་ཤེས་ག་འོ་དེ་ཡིན་ཙང་ད་འདི་ཁོང་རྣམ་པ་གི་སྐྱེས་བུ་དམ་པ་ཁོང་རྣམ་པ་གི་ནི་ར་བདེན་བཞི་གི་སྐབས་འདི་ནས་ད་དགག་ལན་འདི་མོ་ཚོ་ཕར་ཚུར་ར་ཁྲིད་དགོས་པ་གི་རྒྱུ་མཚན། ཡང་དེ་གང་རེད་ཟེར་ན་འདིའི་སྐབས་ནས་ཡིན་གྱི་ན་ར་ཅིག་ཡང་ཆགས་སྡང་རྨོངས་གསུམ་གི་རྒྱུ་གི་སོང་ནས་ཡང་ཅིག་བདེན་བཞི་གི་སྐབས། འོ་དེ་ཕྱིར་ར་ཁོང་གི་འཇམ་དཔལ་རྣམ་པར་རོལ་པའི་ཏིང་ངེ་འཛིན་ལས་བྱུང་བའི་དུ་ཟེར་བ་ནི་ཞིག་ལ་འཇམ་དཔལ་རྣམ་པར་རོལ་པའི་ཏིང་ངེ་འཛིན་ཟེར་བ་ནི་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་མཁྱེན་རབ་ལས་བྱུང་བ་གོ། ཞིག་ལ་ཁུ་དགག་ལན་འདི་འཇམ་དཔལ་རྣམ་པར་རོལ་པའི་ཏིང་ངེ་འཛིན་ལས་བྱུང་བའི་ལེགས་པར་བཤད་པ་ཆུའི་འཕྲུལ་འཁོར་བརྩམས་ཏེ་དབུས་འགྱུར་ལྷ་ལྡན་ཤིང་དུ་བཞུགས་པའི་བཟོ་བའི་ལྷ་རམས་པ་མཁས་གྲུབ་རྒྱ་མཚོ་ལ་ཕུལ་བས་མཁས་པའི་གྲགས་པ་སྔར་ལས་ཆེས་ཆེར་འབར་ཟེར་ཞིག་ལ་རེད། ད་རྡོ་བོའི་དགེ་བཤེས་ཡ་རབས་ཤིག་འཕྲོ་འདི་ན་རྡོ་བོའི་དགེ་བཤེས་ཀྱི་དཔེ། ད་འདི་ཅང་གོ་འདི་ལག་ང་ལ་ང་སོང་བ་དང་རེད་ད། ཁྲི་གོ་ན་དཔེ་སྐབས་ལས་ཡོང་ནས་ད་རྗེས་མ་དངོས་སུ་ཐུག་ནས་རྩོད་པ་མ་འཛིན་མ་བྱས་ན། ཞིག་ག་ད་ཁྲི་གོ་ན་དཔེ་སྐབས་ལས་ཡོང་ད་འདི་ཁོང་ཚོ་ལག་ང་ལ་ང་སོང་ད་འདི་ཁྲི་ན་ལ་ཁི་ཡོད་མ་རེད་ཟེར་ཞིག་ག་ད་རྗེས་ལ་ངས་དངོས་སུ་རྩོད་པ་ཡི་གི་ཡིན་ད་ཕྱིར་ལན་བྲིས་ཡོང་ང་ཞིག་ག་འགྲོ་ལན། འོ་ད་རྗེས་མ་ཅིག་མདོ་སྨད་ཀྱི་ཕྱོགས་མ་ར་ད་རྡོ་བོའི་དགེ་བཤེས་མ་ར་ཕེབས། དེ་ནས་རེབ་གོང་ང་ཕེབས། དེ་ནས་སྟོད་ང་བློ་བཟང་དཔལ་ལྡན་ལ་རྩོད་པ་ཡི་གི་དུས་དེ་འདྲའི་ཅིག་དཔེ་ཁོང་གི་དེ་འདྲའི་དཔེ་གསུངས། ཆི་རེད་ན་བློ་བཟང་དཔལ་ལྡན་གྱི་ང་གཉིས་གྲྭ་ས་ཆེ་ཆུང་གི་ཁྱད་པར་གྱི་ཁོ་ཡིན་ན་ས་ཆུང་སོ་ནས་བསྡད་ཀྱང་ངོ་ཚ་ཐུབ་ཡོད་མ་རེད། ཞིག་ག་ལམ་སང་ངོ་ཚ་འགྲོ་རེད། ང་ཡིན་ན་དཔེ་ངོ་ཚ་རྒྱུ་ཡོད་མ་རེད། ཁས་བླངས་ཁོ་ན་དཔེ་ཁྱད་པར་ཡོད་རེད། ཞིག་ག་ཁོང་གི་དུ་སོང་། མི་ཆོས་རྒྱ་དེར་དཔེ་ཅིག་ས་ཆུང་གི་བསྡད་བཞག་ན་དམ་བཅའ་འདི་རྟགས་གསལ་བཏང་དུ་ཞིག་ག་ཁོ་ཁས་བླངས་ཁོ་དེ་ནས་མྱི་ཆ་ཚང་ཅིག་དགོད་དེ་ཡོང་ས་ལ་ངོ་ཚ་ཞིག་ག་མྱི་མང་བོ་སོ་སོ་སོང་ད་མྱི་མང་སྐྱ་བ་སོང་པའི་གྲྭ་ས་ཆེན་པོ་དེ་ནས་ཡོང་ན་ཅིག་ཁས་བླངས་འཁོར་སོང་ན་ར་ངོ་ཚ་གཏོང་རྒྱུ་ཡོད་མ་རེད། རྟགས་གསལ་ཆ་སོང་ན་ར་ཁྱེད་ངོ་ཚ་གཏོང་རྒྱུ་ཡོད་མ་རེད། ཞིག་ག་ད་འོང་དེ་ཡ་ར་མ་ར་དེ་འདུག་གི་རེད། ཞིག་ག་དེ་ས་ཆ་ཆུང་སོ་གི་མྱི་ཟིག་ཡིན་ན་འོ་ད་རྟགས་གསལ་ཆ་སོང་ན་ད་ང་ཚོ་དེ་ད་མྱི་ངོ་ལྟ་རྒྱུ། མྱི་གི་ངོ་ལྟ་མ་ཐུབ་དུ་མོ་དེ་ནི་མོ་ཞིག་ག་དེ་དངོས་གནས་ཁྱད་པར་ཡོད་རེད། ཞིག་ག་དེ་གི་རྡོ་བོའི་དགེ་བཤེས་གི་འོ་བློ་བཟང་དཔལ་ལྡན་མཁས་པ་ཆེན་པོ་རེད། ཡིན་ནའང་ང་གཉིས་རྩོད་པ་བཙལ་ན་ཁོ་རྒྱལ་ཁ་ཐོབ་གི་རེད། དེ་ག་རེ་བྱེད་ཟེར་ན། ང་ས་ཆ་ཆེན་པོ་གྲྭ་ས་ཆེན་པོ་འགྲིམ་ཡོང་རེད། ང་དེ་ཁོ་ཅིག་ཁས་བླངས་འགའ་ཞིག་ཁོར་ན་ངོ་ཚ་གཏོང་དེ་ཡོད་མ་ཁོ་ལམ་སང་ངོ་ཚ་འགྲོ་རེད། ཁོ་གཉིས་དངོས་སུ་རྩོད་པ་ཞིག་ཡིན་ཟེར། འོ་དེ་འདྲའི་རྡོ་བོའི་དགེ་བཤེས་དེ་འདྲའི་སོང་རེད། ཡིན་ན་ད་རྗེས་ལ་ང་ཚོ་རེབ་གོང་ང་ཕེབས་དེ་ནས་ཁེར་བླ་བྲང་ནང་ང་ཕེབས་དེ་ནས་རྗེས་ནས་ད་རྩོད་པ་བཙལ་ཡོད་མ་ཞིག་ལ་ད། ད་དེ་ནས་དེའི་སྐབས་སུ་ཡིན་ན་ཁོང་ཡིན་ན་སོང་མི་དགོས་དུ་དེ་ནས་མང་བོ་ཡོད་ཟེར། དེ་གི་ད་ང་ནི་གི་རྩོད་པ་བཙལ་ད་དེ་འདྲ་བྱས་ན་ཡག་པོ་མེད་གི་ཟེར། ད་ཁོང་རྣམ་པ་གཉིས་ཀ་ད། ད་དེ་ནས་ཡོངས་འཛིན་བློ་བཟང་དཔལ་ལྡན་ཁོང་གིས་ཡིན་ན་འོ་རྩོད་པ་བཙལ་ན་འགྲིག་གི་ཟེར། ད་དེའི་སྐབས་སུ་ཡིན་ན་ཁྱོད་ཡིན་ན་ར་འོ་རྡོ་བོའི་ཤེས་རབ་རེད་ཤེས་ཟེར། ད་ཅིག་དཔེ་ཅིག་ག་ཟིག་ནས་དཔེ་ཅིག་གི་གོ་སྒྲིག་ཡིན་མི་ཐུབ་གོ་ས་ཆེན་གི་དུ་མོ་དུ་མ་བྱ་ཟེར། ཁོ་ཡིན་ན་ར་འོ་ཡོངས་འཛིན་བློ་བཟང་དཔལ་ལྡན་མིན་ནོ་ཡིན་ལ་བློ་བཟང་དཔལ་ལྡན་ཡིན་ནོ་ཡིན་ད་ལས་ང་གཉིས་རྩོད་པ་བཙལ་ན་ཆོག་གོ་ཟེར། ཞིག་ཨ། ངས་བློ་བཟང་དཔལ་ལྡན་མ་ཐུབ་ན་ངས་རྐྱང་ཕྱག་གསུམ་འཚལ་གྱི་ཞིག་ཨ། དེ་དགེ་བཤེས་གི་དེ་རེད་ཁ་སང་དེ་ཞིག་ཨ། འོ་ད་མིན་དེ་འདྲའི་བྱས་ནས་ཁོང་གཉིས་རྩོད་པ་བཙལ་ཡོད་མ་རེད། ཡིན་ན་ད་གང་ལྟར་ཀྱང་རྗེས་ལ་ཡོངས་འཛིན་ཚང་གྲོངས་ནས་དེ་ནས་ཁོང་ལྷ་ས་ན་རྡོ་བོའི་དགེ་བཤེས་ལྷ་ས་ན་བཞུགས་ཡོད་རེད། དེ་ནས་ད་ཁོང་གི་ཞབས་ཕྱི་བ་ཟིག་གིས་ད་བློ་བཟང་དཔལ་ལྡན་ཡོངས་འཛིན་ཚང་གྲོངས་སོང་ནོ་ཧ་གོ་ནས་དེ་ནས་དཔེ་ད་ཁོང་མི་འགྲིག་ནོ་ཁོང་གཉིས་ཀ་ད་དགྲ་ཁ་ཐུག་རེད་བསམ་ད་བ་ར་ཞབས་ཕྱི་བ་གིས། དེ་ནས་སོང་ནས་འདི་ན་སོང་འོ་བློ་བཟང་དཔལ་ལྡན་ཁ་སོང་ཟིག་ཟེར་བའི་དགའ་ཡིས་སོང་ཞིག་ག་དེ་ཟིག་ན་ར་དཔེ་རྡོ་བོའི་དགེ་བཤེས་སོང་དཔེ་ཧ་ཁྱོད་སྐྱེས་བུ་དམ་པ་གྲོངས་སོང་ན་ཁྱོད་དགའ་འོ་ད་ཞིག་ག་ད་ང་དཔེ་ང་ད་ས་མདོ་སྨད་ན་མཁས་པ་ཆེན་པོ་གཉིས་ཡོད་རེད། གཅིག་ཁོ་རེད་གཅིག་ང་རེད་ཞིག་ག་ད་ང་རུ་པ་དེ་གཅིག་པོ་དེ་ཡོད་མེད་ཆགས་སོང་རེད། ཁྱོད་སྐྱེས་བུ་དམ་པ་གྲོངས་ན་དགའ་གོ་ག་དེ་ཞབས་ཕྱི་བཀའ་བཀྱོན་གནང་ཞིག་ག་ང་དེ་ཡིན་ཞིག་ག་དེ་ངོ་མ་དེ་ཡིན་ནས་ང་ཚོ་ཡིན་ན་འོ་ད་ང་གཉིས་མི་འགྲིག་གི་ཟིན་ན་འོ་ད་ཁི་ད་ཟིན་ན་དེ་དགའ་གི་ཡོད་ད་ཞིག་ག་དེ་ཁོང་ཚོ་དེ་བལྟས་དེ་ན་དེ་ཉེ་རང་ཆགས་སྡང་གི་སྟེང་ནས་རྩོད་པ་བཙལ་རྒྱུ་མིན་ནོ་ཧ་གོ་གི་རོ། འོ་ཡ་ད་མིན་དེ་འདྲའི་བྱས་ནས་ད་ག་རེ་དགག་ལན་ག་མེད་ད་གི་ཡེ་བརྩམས་པ་རེད་ཟེར་གོ། པཎ་ཆེན་འཇམ་དབྱངས་བཞད་པའི་ཡིག་ཆ་རེད། དེ་ནས་དཔེ་བློ་བཟང་དཔལ་ལྡན་གྱིས་རང་གི་ཡིག་ཆ་ཁས་ལེན་གི་མི་འདུག་དེ་འདྲའི་བྱས་ནས་ད་ང་ཚོ་ནས་རྙོག་དྲ་འདྲ་བྱུང་རོགས། དེ་དངོས་གནས་དྲང་གནས་ཡིན་ན་ང་ཚོ་རྩོད་པ་ཟེར་གོ་ནོ་འདི་རྩོད་པ་ཆེ་ཕྱོགས་སུ་འགྲོ་ན་ཡག་པོ། དེ་མིན་ན་ཅིག་རྩོད་པ་ཟེར་བ་འདི་བཙལ་དགོས་བཙལ་དགོས་དེ་ནས་ཅིག་འགལ་བ་ལོག་སོང་ནས་དེ་ནས་ཆགས་སྡང་ཉེ་རང་ཆགས་སྡང་གི་སོང་ནས་དཔེ་བཞག་ན་ང་ཚོ་ཡིག་ཆ་དེ་ཡིན་ན་ང་བླ་མ་རྗེ་བཙུན་པའི་རྗེ་བཙུན་ཆོས་རྒྱལ་མཚན་གྱི་ཡིག་ཆ་གི་རྗེས་འབྲང་ཟིག་རེད། ཨ་ནི་གཞན་པ་ཀུན་མཁྱེན་བླ་མའི་ཡིག་ཆ་གི་སྒོ་མང་ཡིག་ཆ་གི་རྗེས་འབྲང་རེད། གཞན་པ་དེ་པཎ་ཆེན་བསོད་ནམས་གྲུབ་པའི་དེ་དེའི་ཕྱོགས་རིས་དུ་བཟུང་ནས་པས། རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་དེ་འདྲའི་སྒོ་ནས་ཨ་ནི་རྩོད་པ་བྱེད།